རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེའི་ནང་ལ་ད་ལྟ་དེ་ནི་ངས་ཁ་སང་ད་ལྟ་ད་ཀུ་ཤུ་གི་ཨའི་པེཌ་འགའ་ཞིག་པགས་པ་བྱས་ད་ག་ནང་བཞིན་གྱི་ནི་ཤེལ་སྒོ་ལ་སོགས་པ་དེ་གའི་དེ་བསྒགས་ནས་ངས་དེ་གའི་སྐོར་གྱི་བརྙན་ཐུང་ཞིག་བཟོས་ཡོད་རེད། དེ་ཡིན་དུས་ད་ངས་དེ་སྐོར་ད་ལྟ་ངའི་ཤེལ་སྒོ་འདི་ན་ཏིས་འདྲ་གི་མ་རེད། ནམ་རྒྱུན་ཤེལ་སྒོ་འདི་ན་ནི་འཇམ་པོ་ཡོད་ར། དེ་ཤེལ་སྒོ་དེ་ཡང་རྩུབ་པོ་ཡིན་པ་སོང་ཙང་དེ་གའི་ཁྱད་པར་ཏིས་འདུག་དེ་འདྲ་ཡིན་དུས་ད་དེ་བེད་སྤྱོད་བཏང་ནས་ད་དེ་ག་འདྲས་བྱུང་ཡོད་མེད་སྐོར་ངས་ངོ་སྤྲོད་རེ་བྱས་ན་བསམ་སོང་། ད་དེ་གི་གཙོ་བོ་ད་བཤད་ས་བཟང་ཆ་དང་ངས་ག་ལེགས་ཆ་ལ་བ་ཞིག་ལ་གོ་ར། འོ་དེ་འདྲ་བཤད་ན་བསམ་སོང་། དང་པོ་དེ་ངས་ཁ་སང་ལབ་ནས་ཞིག་རེད། ད་ལྟ་སྨྱུ་གུ་དེ་གས་ཀྱི་ད་ལྟ་དེ་སྨྱུ་གུ་ཟེར་ན་མི་འདུག་ད་ལྟ་ཤེལ་སྒོ་དེ་རྩུབ་པོ་ཡིན་དུས་ནས་དེ་ལ་བརྟེན་ནས་ང་ཚོ་སྨྱུ་གུ་ཟེར་ཁ་ཟེར་རུ་ལ་ཡ་ཞིག་འདུག་འོ་དེ་རེད། ད་དེ་འདུག་ལྟ་བ་ཡིན་ན་མཐོང་གི་ཡོད་ན་མེད་ངས་གསལ་པོ་ཆགས་གོ་མ་སོང་། ཡིན་ན་ངས་འདུག་སེ་ཕར་ལྟ་འདི་དུས་ཟུར་གཅིག་ལས་ཟེར་ཡོད་པ་གསལ་པོ་མཐོང་ཐུབ་པ་འདྲ་པོ་ཆགས་ཏེ་བྱས་ནམ་རྒྱུན་འདུག་སེ་ཟླ་རེ་ཟེར་བརྗོད་ར། འོ་འདི་མ་ཟེར་ཚར་ཡོད་པ་གསལ་པོ་གསལ་རྐྱང་འདྲ་ཞིག་མཐོང་ཡོང་རྒྱུ་རེད་ཆགས་ཏེ་བཞག་གཅིག་དེ་རེད། དེ་ཡིན་དུས་ད་ལྟ་ང་ཚོ་ཤེལ་སྒོ་འདི་བེད་སྤྱོད་བཏང་པ་ཡིན་ན་ང་ཚོ་གི་སྨྱུ་གུ་ཁ་ཤས་ད་ལྟ་རྩེ་བརྗོད་ར། འོ་དེ་ཨ་ནི་ཟེར་ཡ་ལ་དེ་ཟེར་ཡ་དཔེ་ཁ་སང་སྔོན་མ་ངས་ས་དེ་འདྲ་མགྱོགས་པོ་ཟེར་གི་རེད་དྲན་མ་སོང་དེ། ཡིན་ན་དེ་མགྱོགས་པོ་ཟེར་ཡ་མ་ཟེར་དེ་མཐོང་ཡོང་རྒྱུ་རེད་ཟེར་རྒྱུ་རེད་ཤག་ཡིན་ན་ཡང་ད་སྨྱུ་གུ་དེ་ག་ཞིག་དེ་ངས་ཁ་སང་སྔོན་ལ་ནང་བཞིན་རེད། མགོ་དེ་ཁོ་རང་རང་གི་དེ་ཉོ་ཡ་འདུག་ད་ག་ནང་བཞིན་དེ་རེད། གཞན་པ་དེ་འདྲ་ཨེ་མ་ཛོན་ཐོག་པ་བཏང་བས་ན་500 600 700 800 བྱས་པ་དེ་འདྲ་ཡང་མ་འདྲ་མ་འདྲ་དེ་འདྲ་འདྲ་མི་འདྲ་ཉོ་ཡ་འདུག་དེ་བྱས་རོ། དེ་ནས་སྐྱོན་ཆ་གཅིག་དེ་རེད་བྱས། ད་ཁོ་ནི་རྩུབ་པོ་ཡིན་པ་སོང་ཙང་དེ་གི་ལམ་སང་དེ་སྨྱུ་གུ་གི་རྩེ་དེ་ཟད་འགྲོ་ཡ་བྱས་པ་དེ་ཆགས་ཀྱི་འདུག་ད་ག་ནང་བཞིན་ད་ལྟ་ག་ལ་ཤེལ་སྒོ་དེ་བསྒགས་ཡ་ཡོད་དུས་ད་ཤེལ་སྒོ་དེ་གྱོང་པོ་ཡིན་པ་ནམ་རྒྱུན་དུ་མ་འགྲོ། ད་ཡིན་དུས་གཙོ་བོ་དེ་ད་ང་ཚོ་གི་ཡི་གེ་བྲིས་ཡ་དང་རི་མོ་བྲིས་ཡ་དེ་འདྲ་ཆེད་དུ་བྱས་པ་སོང་ཙང་། སྐྱོན་ཆ་གཞན་པ་ཅིག་ག་རེ་ཡོང་ཟེར་ན། ང་ཚོ་ལྟད་མོ་ལྟ་ལ་སོགས་པ་དེ་འདྲ་བྱེད་ཡོང་དུས་གསལ་ཆ་བརྗོད་ར། འོ་དེ་ལ་དེ་སྐྱོན་རྒྱག་གི་འདུག་དེ་ལ་དེ་གསལ་ཆ་ཆུང་བ་བཟོ་ཡ་འདྲ་བོ་དེ་འདྲ་ཅིག་ཡོང་གི་འདུག་འོ་དེ་འདྲའི་སྐྱོན་ཆ་གཙོ་བོ་འདྲ་བོ་དེ་གཉིས་རེད་ཤག་མ་གཏོགས་གཞན་ད་རི་མོ་བྲིས་པ་ཡིན་ན་རེད། ཡི་གེ་བྲིས་པ་ཡིན་ན་རེད། ག་རེ་བྲིས་པ་ཡིན་ན་བྲིས་བདེ་པོ་ཅིག་དེ་འདྲ་སྟབས་བདེ་པོ་འདྲ་ཞིག་འདུག་བྱས་ན་ད་ངས་ད་ལྟ་སོ་སོ་ང་རང་གི་ཆ་ཡི་འདྲ་བྱས་ན་ཤེལ་སྒོ་དེ་བརྗེ་བ་རྒྱག་གི་མི་འགྲོ་བསམ་བསམ་འདྲ་ཆགས་ཤག་ག་རེ་ཟེར་ན་སྨྱུ་གུ་རྩེ་དེ་དཔེ་མགྱོགས་པོ་རྫོགས་འགྲོ་གི་འདུག་ཡིན་ན་རྩེ་གཞན་པ་ཉོ་ན་འགྲིག་གནད་འགག་ད་མི་འདུག་ད་ག་ནང་བཞིན་གྱི་ད་ལྟ་ཡང་ད་ལྟ་སྨྱུ་གུ་དེ་ལ་ཡང་དེ་འདྲ་བསྒགས་ཡོད་རེད་དེ། རྩེ་ཆུང་ཆུང་འདྲ་བོ་དེ་འདྲ་དེ་འདྲ་ཞིག་བསྒགས་ཡོད་རེད་དེ། དེ་འདྲ་ཞིག་བསྒགས་ན་ཞེ་དྲག་དེ་ཡན་འཇིག་རེད། དེ་བསྒགས་ན་འགྲིག་རེད་ན་དེ་བསྒགས་ན་དེ་བསྒགས་ན་དེ་འགྲོ་གི་མི་འདུག་གཞན་པ་དེ་ཚོ་ག་ལ་ཡག་པོ་འགྲོ་གི་འདུག་ལབ་གི་འདུག་ད་ལྟ་ཤེལ་སྒོ་དེ་སྒང་ལ་ཏོག་ཙམ་ཡག་པོ་ཞིག་མ་འགྲོ་གི་འདྲ་ཆགས་བསྡད་ཀྱི་འདུག་དེ་བྱས་དུས་ད་ལྟ་ཡང་ད་གལ་སྲིད་རི་མོ་འདྲ་བོ་ཞིག་བྲིས་ཡིག་གཟུགས་ད་ལྟ་ག་ལ་ཡི་གེ་འདྲ་མི་འདྲ་བྲིས་དེ་འདྲའི་འཆར་གཞི་ཡོད་པ་ཡིན་ན། ད་ག་རེ་བྱས་རེད་ཟེར་ན་དེང་སང་ཡང་དེང་སང་མ་འདུག་ད་ཨ་ནི་ངས་དེ་བར་ལ་ཤེལ་སྒོ་གསར་པ་ཞིག་མཐོང་སོང་། ཤེལ་སྒོ་ནམ་རྒྱུན་བསྒགས་ཡ་དེ་ང་ཚོ་ནམ་རྒྱུན་དཀྱུས་མ་ནམ་རྒྱུན་ཤེལ་སྒོ་རེ་རང་བརྗོད་ར་དེ་རང་བསྒགས། ཨ་ནི་ཚེ་ག་ལ་སོ་སོ་ཡི་གེ་དང་བྲིས་པ་ལ་སོགས་པ་དང་དེ་འདྲ་བྱེད་དུས་དེ་སྒང་ལ་ཡང་ཨ་ནི་རྐྱང་རྐྱང་ཡོད་འཇོག་གི་ད་ལྟ་དེ་འདྲ་ཅིག་ཤེལ་སྒོ་གཅིག་པ་གཅིག་རྐྱང་ཞིག་འདུག་སེ་མ་ཁ་ཐུག་བཞག་གི་བྱས་ན་འཇའ་འགྲོ་བ་དེ་འདྲ་ཅིག་བསྒགས་ཡ་འདུག་ཨ་ནི་དེ་ཞིག་བསྒགས་ན་ཡག་པོ་ཡོད་བསམ་བསམ་འདྲ་ཞིག་འདུག་ཨ་ནི་ངས་དེ་ཅིག་ཉོས་ནས་ཚོད་ལྟ་བྱེད་དགོས་མེད་འགྲོ་བསམ་གྱི་འདུག་ད་ག་ནང་བཞིན་ཁ་སང་གི་ད་ལྟ་ཨེ་མ་ཛོན་སྒང་ལ་དེ་འདྲ་འདུག་ལ་ཡིན་པ། དེ་གས་དེ་ངས་ཅིག་ཉོས་ནས་ཚོད་ལྟ་བྱེད་དགོས་མེད་འགྲོ་བསམ་བསམ་འདྲ་ཞིག་འོ་དེ་འདྲ་རེ་ཞིག་དྲན་དྲན། གལ་སྲིད་ཡང་དེ་ཚོ་ཉོས་ནས་ཚོད་ལྟ་འདྲ་བོ་བྱས་པ་ཡིན་ན་ཨ་ནི་ངས་ཡང་དེ་སྐོར་ག་འདྲ་ཡོད་མེད་བརྗོད་ར། འོ་དེ་གས་དེ་ཨ་ནི་བརྙན་ཐུང་ག་ལེ་ག་ལེ་བཟོ་ཡོང་། ད་དེ་འདྲ་དེ་ནང་ལ་སྐྱོན་ཆེ་ཤོས་འདྲ་ཐེབས་ཤག་ད་དེ། སྨྱུ་གུ་འདུག་སེ་ཕར་བལྟས་པ་ཡིན་ན་ངས་འདུག་སེ་ཕར་བལྟས་པ་དེ་ཅིག་བརྡར་ཡོད་པ་དང་ཟད་ཡོད་པ་བརྗོད་ར། དེ་གསལ་པོ་མཐོང་ཡོང་རྒྱུ་འདྲ་བོ་ཞིག་འདུག་ད་བརྙན་ཐུང་དུ་ཕལ་ཆེར་མཐོང་ཐུབ་དགོས་ཀྱི་མ་རེད། མཐོང་ཡོང་རྒྱུ་འདྲ་བོ་ཞིག་ཆགས་ཚར་ཤག་